ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡོད་ལབ་ན། དེ་རིང་ཁྱེད་རྣམ་པ་ཚོ་ལ་ཨ་ནའུན་སི་མེན་ཊི་གལ་ཆེན་པོ་ཅིག་བྱས་ཡ་ར། ཨིམ་པོར་ཊེན་ཊི་ཨ་ནའུན་སི་མེན་ཊི་ཅིག་ར། རེད་རེད་རེད། འདི་བི་ཌི་ཡོ་མཐའ་མ་ལ་ལབ་ཡ་ར། ག་རེ་ཨ་ནའུན་སི་མེན་ཊི་དེ་ག་རེ་ཡིན་མིན་བི་ཌི་ཡོ་མཐའ་མ་ལབ་ཡ་ར། ཨ་ནི་ད་ལྟ་ང་ཚོ་གཉིས་མོ་ཊ་བཀྲུ་བ་འགྲོ་ཡ་ར། ད་ལྟ་བི་རོཌ་ལ། བི་རོཌ་ལ་ཡོད་རེད། ག་བ་ལ་ཡོད་རེད། བི་རོཌ་ལ་ཡོད་རེད། ཨ་ནི་ཅོན་ཏ་ར་ལ་ཡོད་རེད། ཅོན་ཏ་ར་ལ་ཡོད་རེད། ཨ་ནི་ང་ཚོ་གཉིས་མོ་ཊ་བཀྲུ་བ་འགྲོ་ཡ་ར། ང་གཉིས་ཅོན་ཏ་ར་འཁྲུ་ས་དེ་དེ་ཚེ་ཡག་ས་རེད། རེད་རེད་རེད། ཅོན་ཏ་ར་ལ་མོ་ཊ་ཅིག་འཁྲུ། མོ་ཊ་འདི་དཔེ་དྲག་པོ་ཆགས་ཤག་ར། ཨ་ནི་མཉམ་དུ་ཁྱེད་རྣམ་པ་ཚོ་ལ་ཨ་ནའུན་སི་མེན་ཊི་ཆེན་པོ་ཅིག་བྱས་ར། འདི་རེད་རེད། ད་བི་ཌི་ཡོ་དེ་རྗེས་ལ་མ་མཐའ་མ་འགྲོ་ལི་ར་ནི་ང་ཁྱབ་བསྒྲགས་བྱེད་དགོས་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་སྐོར་དངོས་གནས་ག་རེ་ཡིན་མིན་ཁྱེད་རྣམ་པ་ཚོ་ནི་བི་ཌི་ཡོ་མཐའ་མ་ལ་ཧ་གོ་འགྲོ་ར། རེད་རེད་རེད། རེད་མ་རེད། ཨ་ནི་དེ་རྗེས་ལ་ནི་ང་ཚོ་ད་ལྟ་འདི་མོ་ཊ་འདི་འཁྲུ་བ་འགྲོ་ཡ་ཡིན། དེ་མོ་ཊ་དཔེ་དྲག་པོ་ཆགས་ཤག་ར། དེ་ལ་ཚོད་རེད་འདུག་ཏིས་གོ་ད་ང་ཚོ་མ་ཅོན་ཏ་ར་ལི་ར་མོ་ཊ་སྟོན་དགོས་ར། དྲག་པོ་རེད་རེད་ཚོད་རེད། ནི་མོ་ཊ་བཀྲུ་བཅོས་སྤྲོད་ཚར་དུས་གོ་དེ་སྟོན་དགོས་ར། ཨ་ནི་དེ་རིང་འཚོ་བ་ག་འདྲ་འདུག་དེ་རིང་འཚོ་བ་སྐྱིད་པོ་འདུག་སྐྱིད་པོ་ད། འདུག་ད་པར་གྱི་འཚོ་བ་སྐྱིད་པོ་ཡོད་ར། ད་མོ་ཊ་དེ་མ་བཀྲུས་ཟླ་བ་བཞི་ལྔ་ད་ཆགས་ཚར་ར། ནང་ལ་དྲག་པོ་དྲག་ན། ནང་ལ་ན་བ་ཚ་བ་འདྲ་བོ་བྱུང་ན་ནི་སོ་སོ་སྐྱིད་པོ་མེད་ཅིག་ཆགས་ཡོད། རེད་རེད་རེད། དེ་མ་གཞི་ད་སྐྱིད་པོ་ད་ར། དངོས་གནས་སྐྱིད་པོ་རེད་ད། སྐྱིད་པོ་ཚོར་ཤེས་དགོས་ར་ད། རེད་རེད་རེད་རེད། ཡ་ཡ། ཨ་ནི་མར་འགྲོ་ཤག་ར། རེད། ཡ་ཡ། ཨ་ནི་ང་ཚོ་གཉིས་ད་ལྟ་མར་འགྲོ་ཡ་ཅོན་ཏ་ར་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཨིམ་པོར་ཊེན་ཊི་ཨ་ནའུན་སི་མེན་ཊི་དེ་ནི་བི་ཌི་ཡོ་མཇུག་ལ་ནི་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། ཡ་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཅོན་ཏ་ར་སླེབས་ས་ཡ་ར། ཨ་ནི་མོ་ཊ་འཁྲུ་ས་དེར་སླེབས་ཡོད་ར། དེ་མོ་ཊ་སྟོན་དགོས་ར། མོ་ཊ་མ་འཁྲུ་ཉིན་ལ་དྲག་པ་ཡ། ཚེ་རིང་སྟོན་དང་། ཏན་ཏན་རན་ལ་ཡ་ཆ། ཨེ་ཟླ་བ་བཞི་སྤྲད་ཡོད་མ་རེད། སྐམ་པོ་འགྲོ་ཆ། བདག་པོ་ཡག་པོ་རྒྱབ་མི་འདུག་ཇུ། དེ་ཁོ་རང་། དེ་རིང་ཉི་མ་དེ་ཚ་བོ་དེ་ར་གང་གོ། དེ་དྲག་པ། མོ་ཊ་མ་བཀྲུས་ནས་ཟླ་བ་བཞི་ལྔ་ཆགས་རེད་ཡ། དྲག་པ་དྲག་པ་ཡ། དེ། དེ་ལ་ཡོད་རེད་མོ་ཊ་བཀྲུ་ས་ཅོན་ཏ་ར། ཅོན་ཏ་ར་མོ་ཊ་བཀྲུ་ས། འོ་ལ་དེ་ཡིན་པའི་ཚེ་རིང་ཏིས། མ་འོ་ལ། དེ་རེད་ད་མོ་ཊ་བཀྲུ་ས། ཆུ་ཡང་དཔེ་གཙང་མ་ཡོད་ད་དེ། ཆུ་གཙང་མ་དེ་ཚེ་རིང་། མོ་ཊ་བཀྲུ་ས། ཨེ་མོ་ཊ་རྙིང་འགྱོ་དེ་འདྲ་གང་ཞིག་མོ་ཊ་འདི་ཆུ། མོ་ཊ་ད་ལྟ་ཆུ་དེ་ཡོང་འདི་རེད། ཨེ་མོ་ཊ་རྙིང་འགྱོ་རྙིང་འགྱོ་ཤག་ད། ཨེ་མོ་ཊ་དེ་ལ་བཀྲུ་བ་རེད། ཅོན་ཏ་ར་ལ། རེད། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་མོ་ཊ་བཀྲུ་ད་ལྟ་མི་གཅིག་འདུག་ར། འདིའི་རྗེས་ལ་ང་ཚོ་གཉིས་མོ་ཊ་འདུག་ར། ཨ་ནི་མོ་ཊ་གཙང་མ་བཀྲུ་ར། འདིའི་རྗེས་ལ་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་ང་ཚོ་གཉིས་ད་ལྟ་ཇ་ཅིག་བཏུང་བ་འགྲོ་ར་ཚེ་རིང་། རེད་རེད་རེད། ཨ་ནི་མོ་ཊ་དེ་ནི་ཁོ་རང་ཚོ་གི་བཀྲུ་རུ་རེད། འདི་ནེག་སི་ང་ཚོ་རེད་འདུག་ར། ཡ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་འདི་རྗེས་ལ་མོ་ཊ་བཀྲུས་ཚར། ཨ་ནི་ལས་ཀ་ཚང་མ་ཚར་སོང་ན། ཨ་ནི་ཨིམ་པོར་ཊེན་ཊི་ཨ་ནའུན་སི་མེན་ཊི་དེ་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། ར་ར་ར། རེད་མ་རེད། དེ་ཀེམ་ཏོ་གོ་དེ་དང་ཚེ་རིང་གི་མོ་ཊ་གསར་བ། འདི་མོ་ཊ་གསར་བ་དེ་རེད། འདི་མོ་ཊ་ག་རེད། འདི་མོ་ཊ་དེ་རེད། བྷེ་རེ་ཛ། བྷེ་རེ་ཛ། ཕ་ཆེ་དེ་བས་བྷེ་རེ་ཛ་རེད་ད། འདི་བྷེ་རེ་ཛ་རེད་མི་འདུག་གི། མ་ཧིན་དྲ་རེད། མ་ཧིན་དྲ་རེད་ད། མ་ཧིན་དྲ། བྷེ་རེ་ཛ་དང་ཏིས་འདྲ་བོ་མི་འདུག་ཌི་ཛའིན་གཅིག་པ་རེད། བཟོ་ལྟ་གཅིག་པ་རེད། ཕར་ལངས་ད། པར་ཅིག་རྒྱབ། ཨ་ཡེ། འདི་མོ་ཊ། བྷེ་རེ་ཛ། ང་ཚོ་གི་མོ་ཊ་ཕར་བཙོང་ད་དེ་ཉོས་ཡ་རེད་ཁོ་རང་། ཡག་པོ་ད་འོ། འདི་དེ་ལ་གཅིག་ཡོད་རེད་ད་ཡང་མོ་ཊ། སུའི་ཅིག་རེད། ཨ་རེད། འདི་མོ་ཊ་བྷེ་རེ་ཛ་རེད་ད། ད་འདི་མོ་ཊ་ངའི་ཅིག་རེད་ཡ། ལས་ཆ། འདི་འདི་རྙིང་འགྱོ་དུ་ད་ཡང་། རྙིང་འགྱོ། བྷེ་རེ་ཛ། སན་རུབ་ཡོད་རེད་ད་དེ། སན་རུབ་ཡོད་རེད། ཡོད་རེད། འདི། ད་དེ་ཉོས་རེད་ཤི་ཁོ་ན་ཡ། རྩེད་མོ་རྩེ་འདི་ག་སི་ལ་ཡིན་རྙིང་འགྱོ་དུ་མོ་ཊ་བཀག་ད་དེ་ལ། འདི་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 བྷེ་རེ་ཛ། ཨ་ལེ། ཀེ་ནེ་ཊིག་ལའིཊ་ལའིཊ་ད། ད་ཁོ་རང་ཉོས་རེད་ཤི་གི་ཨོ། བྷེ་རེ་ཛ་ཡག་དོ། རེད་རེད། ཡག་པོ་འདུག་བྷེ་རེ་ཛ་དེ་དེ་མ་ཧིན་དྲ་ཡིན་དེ། བཟོ་ལྟ་འདྲ་བོ་མི་འདུག་འདྲ་བོ་འདུག་ཡ་ཡ། ད་ཇ་འཐུང་ག་འགྲོ་འགྲོ། འགྲོ། ངས་འདྲ་བོ་དཔེ་མཐོང་། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཇ་འཐུང་ག་འགྲོ་ཡ་ར། ཨ་ནི་ང་ཚོ་གཉིས་ཀྱི་རྗེས་ལ་ཨ་ནི་ལཱསི་ཊི་ལ་ཨ་ནི་ཨ་ནའུན་སི་མེན་ཊི་བྱེད་ར། ཨ་ནི་ཁྱེད་རྣམ་པ་ཚོ་ཧ་གོ་རེད་ཡ། ཨ་ནའུན་སི་མེན་ཊི་གལ་ཆེན་པོ་དེ་ག་རེ་ཡིན་ཡ། རེད་མ་རེད་ཚེ་རིང་། དེ་ཡིན་པས་ཡིན། ཡ་ཡ། ད་ང་ཚོ་ཇ་འཐུང་ག་འགྲོ་ཡ་ཡིན། དེ་ལ་མོ་ཊ་རྙིང་རྙིང་རྙིང་རྒྱུ་བཀག་ཡོད་དེ་ཡང་སེམས་པ་ཤོར་འགྲོ་ད། སེམས་པ་ཤོར་སེམས་ཤོར། ཡ་ཡ། ཏིང་ཏིང་ཚེ་གོ་ཇ་འཐུང་ཚེ་ལ་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་དེ་ལ་ཇ་འཐུང་ག་སླེབས་ཡོད་ར། ཨ་ནི་མོ་ཊ་དེ་ཕར་བཅོས་ཡ་ཤག་ཤོད། ཨ་ནི་མོ་ཊ་ཕར་གཅིག་གིས་བཅོས་ཚར་ང་ཚོས་བཅོས་ར། འདི་ཕར་དེ་ལ་ཇ་ཅིག་བཏུང་ནས་ཕར་འགྲོ་ཡ་ར། འདི་ལ་རེད་ཇ་བཏུང་ས། ཁོ་རང་དེ་ཡིག་ཆ་ངོ་དེ་མོ་ཊ། ག་སྒྲིག་ཅིག་ཡིག་ཆ་ལྟ་དེ། ཡིག་ཆ་ལྟ་དགོས་ར། ཁ་ཆེ་མོ་ཊ་བཙོང་ཡ་པས། ཨོ། ཙི་མ་ཙེ། དེ་ཨིན་ཤོ་རན་སི་རེད། ཨིན་ཤོ་རན་སི་འདི་རེད་ཨ། མོ་ཊ་ག་རེ། མོ་ཊ་དེ་ཁྱོད་ཀྱི་ག་རེ་སྙིང་ཚིལ་ལུ་རེད། སྙིང་ཚིལ་ལུ་རེད། ཨོ་མོ་ཊ་ག་རེ་ཡིན་ན་ཁོང་གི་ཅི་ནུ། ཡིན་པ་ར། གོམ་པ་ཡོང་མི་འདུག་ག་མོ་ཊ་དེ་ཉོ་ཡ་ལ་སྔོན་མ་དཀའ་ལས་ག་ཚོད་བརྒྱབ་ཡོད་ར། ལས་སླ་བོ་ག་ཡོད་ར། མོ་ཊ་ཟེར་གྱི་ལས་སླ་བོ་མ་རེད་ད། སྙིང་གི་ཚིལ་ལུ་རེད་ད། དཀའ་ལས་མང་པོ་བརྒྱབ་ནས་མོ་ཊ་ཉོ་རྒྱུ་རེད་ཡ། ཡ་ཨ་ནི་ཇ་འཐུང་ཚར་ཨ་ནི་ཕར་འགྲོ་ར་སྟོན་དགོས་ར་ཁྱེད་རྣམ་པ་ཚོ་ལ། ཨ་ནི་ང་ཚོ་ཅོན་ཏ་ར་སླེབས་དེ་ཅོན་ཏ་ར་གནམ་གཤིས་དཔེ་སྐྱིད་པོ་ད་དེ་རིང་ཡ། འདི་ཟ་ཁང་དེ་ཡང་ག་རེ་ཟེར་ན། སིམ་པལ་རེད་འདུག་ད། སིམ་པལ་འདུག་ཁ་ལག་འབྲས་དང་ལོ་ཚོང་ཡིན་འདུག་ཨ་ནི་བི་ཏིན་ར། ས་སིམ་པལ་ར། ཚ་བ་མི་འདུག་ར། ཚ་བ་མི་འདུག་སྐྱིད་པོ་འདུག་ཡ་རྣམ་པ་ལྷན་རྒྱས་ཚང་མ་ཡང་ཇ་ལ་ཡོད་ར། ཨ་ནི་ཇ་དེ་བཏུང་ཚུལ་ཧ་ལས་ཡོད་ར། ཞྭ་མོ་དེ་གོན་ན་ཡག་འདུག་མ་གོན་ན་ཡག་ཡ་ཁོ་རང་གཅིག་ལ། འདི་ཞྭ་མོ་དེ་གོན་ན་ཡག་འདུག་མ་གོན་ན་ཡག་འདུག་དེ་འོག་ལ་བྲིས་རོགས་བྱེད། ཀོ་མེན་བྲིས་རོགས་བྱེད་ལ་ཁོ་རང་གིས། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ང་ཚོ་ཇ་འཐུང་ནི་མོ་ཊ་བཀྲུས་ཚར་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་བིག་ཨ་ནའུན་སི་མེན་ཊི་དེ་ག་རེ་ནས་ལབ་ར། རེད་མ་རེད། མོ་ཊ་ནང་རེད་རེད་ལབ་ར། ཡ་ཡ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཏིང་རིག་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་གཉིས་མོ་ཊ་བཀྲུས་ཚར་ཡོད་ར། ཨ་ནི་མོ་ཊ་བཀྲུ་ཡ་ལ་ཡེ་འགོར་སོང་ར་ཚེ་རིང་། འགོར་སོང་ཡ་དངོས་གནས་ཁོ་ར། ཨ་ནི་མོ་ཊ་ཡག་པོ་བཀྲུ་གི་འདུག་ར་ཁོ་རང་ཚོ་ཡ། ཨ་ནི་མོ་ཊ་བཀྲུ་དུས་ག་དེ་ནི་ང་ཚོ་གྲོགས་པོ་ཅིག་ཐུག་སོང་ར། ང་ཚོ་ཇ་འདྲ་བོ་འཐུང་སྐྱིད་པོ་ཅིག་བསྡད་བསྡད་ར། རེད་རེད་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་གི་གཙོ་བོ་དེ་ཨ་ནི་ཁྱེད་རྣམ་པ་ཚོ་ལ་ལབ་དགོས་ར། རེད། ཨ་ནི་གཙོ་བོ་དེ་ག་རེ་ལབ་ན། ང་ཚོ་གཉིས་ཀྱི་ད་ལྟ་མོ་ཊ་ཅིག་ད་འདི་བཙོང་ཡ་ཡིན་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ལ་དགོས་མཁན་འདྲ་ཡོད་ན་ང་གི་ཕོན་ནམ་བར་འདི་ལ་བཞག་བཞག་ར། ཨ་ནི་མོ་ཊ་དེ་བཙོང་ཡ་ལབ་ན་ད་ལྟ་བཙོང་ཡ་ད་རེད། ད་པ་ཀ་བཙོང་ཡ་རེད་ཡ། ཨ་ནི་ཟླ་བ་གསུམ་ད་ལྟ་ཉར་ཡ་ར། ཟླ་བ་གསུམ་རྗེས་ལ་བཙོང་ཡ་ར། རེད་མ་རེད། བཙོང་ཡ་ད་པ་ཀ་བཙོང་ཡ་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་བོད་པ་དེ་ཚོ་ལ་ཡང་མོ་ཊ་འདྲ་སེ་ཀེན་ཧེན་དགོས་མཁན་ཡོད་ན། འདི་ཕྱི་ནས་ང་ཚོ་གཉིས་ཀྱིས་ནི་དེ་གོང་ཆུང་ཆུང་ཞིག་བཟོ་ཤོད་ར། ཨ་ནི་ཡང་གཞན་པ་ལ་མ་བཙོང་མཁན་ལ་ཡང་བོད་པ་དེ་ཚོ་ལ་ཡང་དགོས་མཁན་ཡོད་ན་གོང་དེ་ཆུང་ན་ཁེ་བཟང་རག་ཡ་ར་ར། རེད་རེད་རེད། དེ་འདྲ་སོང་ཙང་ཟླ་བ་གསུམ་རྗེས་ལ་བཙོང་ཡ་ར། ད་ལྟ་ཨ་ནའུན་སི་མེན་ཊི་ད་ལྟ་བྱས་བཞག་ཡ་ག་ཅི་ལབ་ན་ཡང་། ཁ་ཤས་ཡང་རྗེས་ལ་ག་ལེར་ཉོ་དགོས་བསམ་མཁན་ཡོད་ན་རྗེས་ལ་འབྲེལ་བ་བྱས་ན་འགྲིག་གོ་ར། རེད་རེད་རེད། འདི་འདྲ་སོང་ཙང་ཨ་ནི་མི་སུ་ཉོ་མཁན་ཡོད་ན་ཨ་ནི་ང་ལ་འབྲེལ་བ་བྱས་ན་འགྲིག་གོ་ར། ངའི་ཁ་པར་ནམ་བར་འདི་ལ་བཞག་བཞག་གོ། ཨ་ནི་མོ་ཊ་དེ་བཙོང་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ལབ་ན་ཨ་ནི་མོ་ཊ་དེ་ཕར་བཙོང་ཨ་ནི་མོ་ཊ་རྙིང་པ་ཞིག་ཉོ་དགོས་བསམ་སོང་། ཨོལ་ཊོ་ཨོལ་ཊོ་800་800་མ་ར་ག་རེ། ཨོལ་ཊོ་K10། ཨོལ་ཊོ་K10་ཅིག་ཉོ་ར། ཨ་ནི་དེ་མའི་ལེ་ཇི་ད་དཔེ་ཡག་པོ་སྤྲད་ཀྱི་ད། ཨ་ནི་འདྲ་འདྲ་ཞིག་ཉོ་དགོས། ང་ཚོ་ནང་གྲུ་ཁ་ཆེ་རེད་ཡ་ད། མ་འོངས་པ་ལ་ཡ་ཨ་འདྲ་འདྲ་ཞིག་ཉོ་དགོས་བསམ་སོང་ར། ཨ་ནི་དེ་འདྲ་སོང་ཙང་ང་ཚོ་ནང་ལ་ཨོལ་ཊོ་K10་ཅིག་ཉོ་དགོས་བསམ་སོང་། མའི་ལེ་ཇི་ཡག་པོ་སྤྲད་ཀྱི་རེད། ཨ་ནི་འདི་ག་ལ་ཡག་པོ་ད་ཨ་འདྲ་འདྲ་ཉོ་དགོས་བསམ་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་མོ་ཊ་དགོས་མཁན་ཡོད་ན་ཟླ་བ་གསུམ་རྗེས་ལ་ཨ་ནི་དེ་བཙོང་ཡ་ཡིན། པ་ཀ་བཙོང་ཡ་ཡིན་ར། ཨ་ནི་དེ་འདྲ་སོང་ཙང་ང་ཅིག་ཁ་པར་ནམ་བར་དེ་ལ་བཞག་བཞག་གོ། ཨ་ནི་འདི་དེ་རིང་གི་ཨ་ནའུན་སི་མེན་ཊི་གལ་ཆེན་པོ་དེ་འོང་དེ་རེད་ར། ཨ་ནི་ཕྱི་ལོགས་ད་ཡང་ཅིག་ད་ཕྱི་ལོགས་དེ་མོ་ཊ་དེ་སྟོན་བཞག་གོ་ར། ཁྱེད་རྣམ་པ་ཚོ་དང་པོ་མདུན་སྟོན་གོ་དེ་འདི་ཚོ་སྟོན་གོ་ར། མོ་ཊ་ཁོ་རང་འགྲོ་ཡིན་ན་ཊོབ་རེད། ཊ་ཊ་ཊི་ཡ་གོ་ར། རེད། ཨ་ནི་ཊོབ་གི་ཊོབ་འགྲོ་རེད་ར། ཊོབ་མོ་ཌེལ་རེད། ཨ་ནི་འདི་ཚོ་ཚང་མ་དེ་སི་ཀི་རིན་ཊཆ་ར། དེ་ཨ་ནི་ཨེན་ཌྲོ་ཨེ་པལ་ཚང་མ་ཡོད་ར། AC་ཨོ་ཊོ་མེ་ཊིག་རེད་དེ། འདི་ཚང་མ་ཀམ་པ་ནི་ཕི་ཊེཌ་རེད་ད་ར། ཕྱི་ལོགས་ནས་སྒར་རྒྱུ་མ་རེད་ར། མ་རེད་མ་རེད། འདི་ཚང་མ་ཡོད་རེད། འདི་ལ་མི་རོ་དང་ཡ། འདི་ལ་AC་ཝེན་འདི་ལ་ཡོད་རེད། འདི་ལ་གཉིས་ཡོད་རེད། འདི་ལ་ཅར་ཇིང་བྱེད་ས་ཊའིབ་སི་དང་ཚང་མ་ཡོད། འདི་གེ་ཊི་དང་དེ་ཚོ་ཡ། ཨ་ནི་སིཊ་ནི་ཀ་བར་གང་ཚ་སྒར་ཞོར་ལེ་དར་བྱེད་ར། གསལ་པོ། འདི་རྒྱབ་ལོགས་ཀྱི་སིཊ་དེ་ཚོ་རྩ་བ་ཉིད་ནས་ཁོ་རང་རྒྱབ་ལོགས་སྟོན་གོ་ར། ངས་མར་ཕབ་ནས་ཨ་འདྲ་རེད་དེ། ཁྱེད་རྣམ་པ་ཚོ་ལ་སྟོན་གོ་ཚང་མ་ཡ། ཨ་ནི་མོ་ཊ་ཁོ་རང་འགྲོ་ཡིན་ན་ད་ལྟ་འདི་བཀྲུས་ཚར་ར། ཨ་ནི་ཁོ་རང་དེ་སྟོན་ཆོག་པ་བྱེད་ར། ཝོག་ཨ་རའུན་མོ་ཊ་བཀྲུས་ཚར་ར། དེ་འོད་ཁོ་རང་རྒྱག་གི་འདུག་ར། དེ་ཨེ་འདྲ་ཡོད་རེད་ཡ། འདི་ཚོ་དེ་སི་ཀེ་རེཆ་ཆགས་བསྡད་ཡོད་རེད་ཡ། རི་མོ་ཐེབས་བསྡད་ཡོད་རེད་ཡ། དེ་ཁྱེད་རྣམ་པ་ཚོ་ཉོ་མཁན་ཡོད་ན་དེ་ཊོབ་མོ་ཌེལ་རེད་ད། ཊ་ཊ་ཊི་ཡ་གོ་ཊོབ་མོ་ཌེལ་ར་ཚེ་རིང་། རེད་རེད་རེད། ཊོབ་ དེ་ཊོབ་ནས་ཕོག་ལེམ་དང་ཚང་མ་ཡོད་རེད་ཡ། འདི་སའིཌ་དེ་དེ་སི་ཀེ་རེཆ་ཆགས་བསྡད་ཡོད་རེད་ཡ། འདར་ར། ཨ་ནི་འཁོར་ལོ་ཁོ་རང་50་ཨིན་ཆི་རེད། ཨ་ནི་ཨ་ལོ་ཝིལ་དེ་ཌའི་མོན་ཌ་ཀཊ་ཡོད་རེད་ཡ། ཊོབ་མོ་ཌེལ་ར། དེ་ཝོག་ཨ་རའུན་བྱེད་དགོས་ར་ད་དེ་རིང་ར། འདི་ལ་ང་ཚོ་གི་མོ་ཌི་ཕའི་འདྲ་ཅི་བཟོ་ཡོད་མ་རེད། མོ་ཌི་ཕའི་ཅི་ཡང་བྱས་ཡོད་མ་རེད། ཡོད་མ་རེད། འདི་ད་རྒྱབ་ལོགས་སྟོན་འོ་ར། རྒྱབ་ལོགས་ཟེར་འདི། རྒྱབ་ལོགས་འདི་ཚོ་ཚང་མ་པ་ཝར་ཝིན་ཌོ་རེད་ར། འདི་ཚོ་ཡ་མ་སོ་སོ་སོ་པ་ཝར་ཝིན་ཌོ་རེད་ར་ཚང་མ། འདི་རྒྱབ་ལོགས་ནང་ལོགས་འདི་ཡོད་རེད་ཡ་འདི། འདི་ཡོད་རེད་དེ་སིཊ་འདི་ཚོ། ལེ་དར་གར་ཞིག་ཡོད་རེད་དེ། དེ་འདི་ཚོ་ལེ་དར་གར་ཞིག་བརྗོད། ཨེ་སེ་སི་རི་ཞིག་བརྗོད་ཡ། འདི་འདྲ་རེད་དེ། འདི་དོ་དེ། འདི་རྒྱབ་ལོགས་ད། ཝ་ཤར་ཡོད་རེད་དེ། ཝ་ཤར་ཡོད་རེད། འདི་པུ་ར་འདི་ཕོ་གར་ལེ་ད་ཚང་མ་ཡོད་རེད་ཡ། ཨ་ནི་གང་ལ་འདི་ཡོད་རེད། འདི་ཡོད་རེད། འདི་ཌི་ཀི་ཆེན་པོ་ཡོད་རེད་དེ། ཆེན་པོ་ཡོད་རེད་དེ། འདི་ཌི་ཀི་ཨོབ་ཙེ་ཡོད་རེད་དེ། ཌི་ཀི་ཆེན་པོ་ཡོད་རེད། འདི་འདི་ཡོད། ཉི་གདུགས་བླུགས་དང་ཉི་གདུགས་ཁ་ཐུག་དེ་ཤོང་གི་ད་དེ། ཌི་ཀི་ཆེན་པོ་ཡོད་རེད་དེ། འདི་ཊོབ་ལ་འདི་ཡོད་རེད། ཊོབ་མོ་ཌེལ་ལ་འདི་པར་སལ་ཊ་ཡར་ལ་ཡི་དང་འདི་ཡོད་རེད། ད་འདི་སྤྲོད་ལ་འདི་ཚོ་ཁོ་ཡི་འདི། འདི་ཚོ་ཡོད་རེད་ཡ། དེ། ཨ་ནི་ཁྱེད་རྣམ་པ་ཚོ་ལ་དགོས་ངེས་ཡོད་ན། ངའི་ཁ་པར་ནམ་བར་བཞག་ཆོག་ཚེ་རིང་ང་ཚོ་གཉིས་ར། རེད། ད་ལྟ་ནས་ལབ་ཤོག་ད། ད་ལྟ་ནས་ལབ་ཤོག་ན། ཟླ་བ་གསུམ་རྗེས་ལ་ཁྱེད་རང་ཁྲིད་ཆོག་ཆོག་རེད་དེ་རེད། ཟླ་བ་གསུམ་རྗེས་ལ་ཁྲིད་ཆོག་ཆོག་རེད་ནི་པེ་ཤ། ས་འདི་ཆོག་ར། རེད། ང་ཚོ་བོད་པ་ལ་ཡིན་ན་དེ་བྱེད་ལ་ཡོད་མ་རེད། བཅའ་ཡ་ཡོད་རེད་ར་སྟེ་ཏིས་བཅའ་ཡ་ཡོད་རེད། ནི་ཁྱེད་རྣམ་པ་ཚོ་ཟླ་བ་གསུམ་རྗེས་ལ་བཙོང་ཡ་རེད། ད་ད་ལྟ་བཙོང་ཡ་མ་རེད་ད་ར། དེ་ནི་ཁྱེད་རྣམ་པ་ཚོ་ལ་སྟོན་ཤོག་ཚང་མ་ཡ། པ་ཀ་བཙོང་ཡ་རེད་ཡ། ད་དེ་ཟླ་བ་གསུམ་རྗེས་ལ། པ་ཀ་བཙོང་ཡ་རེད། ད་ཁྱེད་རྣམ་པ་ཚོ་ཉོ་ཉོ་ཡོད་ན་ང་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་དྲང་པོ་དྲང་བཞག་བྱས་པ་འདི་ཡང་ཆག་རེད་ད་དེ་ཁ་སང་ངས་མ་ཏིས་ཁེ་ས་འདི་ཆག་ཡོད་རེད་ཡ། འདི་ད་ཆག་ན་ཁེ་མ་གློག་དང་ཚང་མ་འབར་གྱི་རེད་ད་ད། ཕྱི་ལོགས་རེད་མ་ཤེས། ཨིན་ཌི་ཀེ་ཊར། ནང་ལོགས་ཐག་རིང་པོ་ཅིག་འགྲོ་ཡོད་མ་རེད་ད། ཀི་ལོ་མི་ཊར་ག་ཚོད་འགྲོ་ཡོད་ན། ལ་ཆེ་ཆེ། ཅིག་བསྟན་ད། ལྡི་ལི་ལ་འགྲོ་ཡོད་མ་རེད་ད་འདི། ལྡི་ལི་ལ་འགྲོ་ཡོད་མ་རེད། འདི་ཐག་རིང་པོ་ག་བ་ལ་འགྲོ་ཡོད་ལབ་ན་ལ་དྭགས་ལ་འགྲོ་ཡོད་རེད། ལ་དྭགས་ལ་ཚར་གཅིག་འགྲོ་ཡོད་རེད། ཚང་མ་གི་མཐོང་ཚར་རེད་ཡ། ད་ཀི་ལོ་མི་ཊར་ག་ཚོད་འགྲོ་ད་ཁྱེད་རྣམ་པ་ཚོར་སྟོན་འོ་ར། དེ་ཀི་ལོ་མི་ཊར་ག་ཚོད་འགྲོ་ཤི། དེ་ཀི་ལོ་མི་ཊར་13878་འགྲོ་ཤི་ར། འདི་རང་འགྲོ་ཡོད་རེད་ཡ། ཉིས་སྟོང་ག་ཚོད་མོ་ཌེལ་ར་ན། 2020་མོ་ཌེལ་ར་འདི། 2020་མོ་ཌེལ་རེད། ཨ་ནི་ལོ་5་ཆར་ར་མོ་ཊ། ཨ་ནི་ཁོ་རང་སྟོན་དགོས་རེད་དེ། ཨར་སི་ང་སྦ་ཁུག་ན་ཡོད། ཨར་སི་ག་ལ་ཡོད་ར། ཨར་སི་ག་ལ་ཡོད་ར། ད་དེ་ཁོ་རང་ཉོ་མཁན་ལ་རྗེས་ལ་སྟོན་ན་འགྲིག་འོ་ར། ད་ལྟ་འདི་ལ་ཁྱབ་བསྒྲགས་བྱེད་ཤོག་ར། 2020་མོ་ཌེལ་རེད། ཨ་ནི་ལོ་5་ཆར་རེད། ཀི་ལོ་མི་ཊར་ད་ལྟ་ཁྱེད་རྣམ་པ་ཚོ་ལ་སྟོན་ས་འོང་འདི་རང་རེད་ར། ཨ་ནི་འདི་ཊ་ཊ་ཊི་ཡ་གོ་ཊོབ་མོ་ཌེལ་རེད་ར། དེ། ཌའི་མོན་ཌ་ཀཊ་ཨ་ལོ་ཡི་ཝིལ་ཚང་མ་ཡོད་ར། ཕོག་ལེམ་དང་ཚང་མ་ཡོད་རེད། དེ། འདི་འདྲ་ཡོད་རེད་ཡ། ཨ་ནི། དགོས་མཁན་ཉོ་མཁན་ཉོ་ཡ་གི་ཨིན་ཊ་རེ་སི་ཊི་ཡོད་ན་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཟླ་བ་གསུམ་རྗེས་ལ་བཙོང་ཡ་རེད་ད་ར། ཨིན་ཤུ་རེན་སི་ལོ་10་ཏག་ཏག་ཡོད་རེད་ད་དུང་། ཨིན་ཤུ་རེན་སི་མ་རེད་ད་ཨར་སི། ཨར་སི་ཨར་སི་ཨར་སི་ལོ་10་ཏག་ཏག་ཡོད་རེད་ད་དུང་། ཨར་སི་ལོ་15་ཏིག་ད་ད་དུང་ལོ་10་བསྡད་ཡོད་རེད་ཡ། ཨ་འདྲ་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་དགོས་ན་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་བྱེད་ར། ཨ་ནི་འདི་ད་དུང་བས་ཅིག་དེ་ག་རེ། ཕན་ལི། འདི་མི་དེ་ད། འདི་ཀི་ཨིན་འདྲ་ཡོད་རེད་ཡ་ཁོ། ཀི་འདི་ཡོད་རེད། གཅིག་ནོར་མལ་རེད། གཅིག་ནོར་མལ་རེད་དེ། འདི་ཨོ་པན་བྱེད་ས་འདི། གློག་སྤར་ས་འདི། ཨན་ལོག་ཨན་ལོག་མ་རེད་ད་ལོག་བྱེད་ས་ཨན་ལོག་བྱེད་ས་འདི་འདི་རེད། འདི་མི་ཁོ་རང་ཨེ་འདྲ་བྱེད་ར་ནི་བྱེད་ཀྱི་རེད་ཡ། མེ་ནུ་ཨལ་རེད་ད་ཡང་འདི། འདི། མི་ཚང་ཉུང་ཉུང་འགྲོ་ས། དཔེ་ཡག་པོ་འདུག་ར། ཡ་ཡ་ཨ་ནི་འདི་བཙོང་ཡ་ར། ཨ་ནི་ཟླ་བ་གསུམ་རྗེས་ལ་བཙོང་ཡ་ཡིན། པ་ཀ་བཙོང་ཡ་ར། པ་ཀ་བཙོང་ཡ་རེད། འབྲེལ་བ་བྱེད་རོགས་བྱེད་ང་ཚོ་གཉིས། སྐུ་ཞབས་དེ་ཚོ་ཡིན་ན་འདྲ་སུ་ཡིན་ན་འདྲ་ནི། སུ་ཡིན་ན་ཉོ་ན་འགྲིག་གོ་ར། སྐུ་ཞབས་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ་བོད་པ་ལ་དེ་གོང་ཆུང་བ་བཙོང་ཡ་ཡིན་པ། རེད་རེད་རེད། ཨ་ནི། དེ་འདྲ་རེད་ར། ཡ་ཡ་ད་འགྲོ་ཚེ། འདི། འདི་ཚང་མ་ཨེ་ཇེས་མེན་ཚང་མ་ནང་ལོགས་ནས་བྱས་རེད་ཡ། ཏག་ཏག་ཡོད་རེད་ད། ཕ་སྒོ་རྒྱག་ར། སྒོ་རྒྱག་ད། འདི། གློག་འདི་འབར་གྱི་རེད་ཡ། འདི་ཇོ་འདི་ཅིག་ཆག་ད་འདི། ཚིག་སྒོ་ཕྱེ་ར། འདི། ཨིན་ཌི་ཀེ་ཊར་ཚང་མ་འབར་གྱི་རེད་ཡ། ཡ་ཡ་འོང་འདི་རང་ཡིན་ར། ད་ག་རི་ནང་ཡ་བསྡད་ཤོག་ར། ཡ་འགྲོ་ཤོག་འདི། ག་རི་གཙང་མ་གཙང་རྐྱང་བཀྲུས་ཤོག་ད། འདི་ཚོ་ཚང་མ་འདི་རེད། པ་ཝར་པ་ཝར་ཚང་མ་ཡོད་དེ། འདི། པ་ཝར་ད་ཡ། འདི་ཚང་མ་འདི། ཅལ། སེབ་ཊི་ཅལ་ཡ། ཚང་མ་ཡོད་རེད། འདི། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་གལ་སྲིད། ག་རི་ཉོ་ཡ་གི་འདོད་པ་ཡོད་ན་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་གྱིས། འདི་ག་རི་འདི། ཟླ་བ་གསུམ་རྗེས་ལ་བཙོང་ཡ་ར། ཟླ་བ་གསུམ་རྗེས་ལ་ཨ་ནི་ཁྱེད་རང་ཚོ་གིས་ཉོ་ཚར་རེད་ཁྲིད་ཆོག་ཆོག་རེད། ཁྲིད་ཆོག་ཆོག་ར། ཨ་ནི་ང་ཚོ་གཉིས་ཟླ་བ་གསུམ་རྗེས་ལ་བཙོང་ཡ་ཡིན། ཨ་ནི་གལ་སྲིད་དགོས་ཡོད་ན་འབྲེལ་བ་བྱེད་རོགས་བྱེད། ཨ་ནི་ང་ཚོ་གི་ཕོན་ནང་ལ་གོང་ཚད་ག་ཚོད་ཡིན་མིན་ཚང་མ་ལབ་དགོས་ར། རེད་མ་རེད་ར་ཚེ་རིང་། དེ་ཡིན་དེ་ཡིན། ཡ་ཡ་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡིན། ཨ་ནི་next vlog ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། Bye bye། ཚེ་རིང་bye bye ལ་ད། Bye bye།